རྣམ་པ་ཚོ་སྐུ་ཁམས་བཟང་། ཕྱི་ལོ་2013ལོའི་ཟླ་3པའི་ཚེས་7གཟའ་ཕུར་བུའི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་འགོ་འཛུགས་ཡིན། ང་སི་ན་ཡ་མཚོ་ཡིན། ཐོག་མར་ཁ་སང་གཟའ་ལྷག་པའི་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀའི་ཏུམ་ཀུར་གཙུག་ལག་སློབ་གྲྭར་ཆིབས་བསྒྱུར་གྱིས་འགྲོ་བ་མིའི་རིགས་ཀྱི་དཀའ་ངལ་སེལ་ཐབས་སུ་སངས་རྒྱས་བཅོམ་ལྡན་འདས་ཀྱི་བསླབ་བྱ་ཞེས་པའི་ལྷན་ཚོགས་ཤིག་དབུ་འབྱེད་མཛད་འདུག། ༸གོང་ས་མཆོག་གི་བཀའ་སློབ་ལ་བཅར་མཁན་དགེ་ལས་སློབ་ཕྲུག་ཁྱོན་མི་2000ལྷག་ཕེབས་པ་དང་། ལྷན་ཚོགས་དེ་ནི་ཏུམ་ཀུར་གཙུག་ལག་སློབ་གྲྭ་དང་མངའ་སྡེ་དེའི་ནང་ཡོད་པའི་སེར་བྱེས་མཁས་སྙན་གྲྭ་ཚང་གིས་ཟུང་འབྲེལ་དུ་གོ་སྒྲིག་བྱས་པ་ཡིན་འདུག། ལྷོ་ཕྱོགས་ཁུལ་དུ་བོད་ཀྱི་དགོན་སྡེ་དང་སློབ་གྲྭ་མང་པོ་ཡོད་པ་དང་། ད་རེས་འདི་ནི་རྒྱ་གར་གྱི་གཙུག་ལག་སློབ་གྲྭ་དང་བོད་ཀྱི་དགོན་སྡེ་ཆེ་ཁག་གཉིས་ནས་མཉམ་འབྲེལ་གྱི་ཤེས་ཡོན་གོང་འཕེལ་གྱི་ལས་གཞི་གལ་ཆེ་བ་ཞིག་ཆགས་ཀྱི་ཡོད་འདུག། ཡང་ཁ་སང་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་སྟངས་འཛིན་འོག་ཡོད་པའི་གངས་ལྗོངས་དཔེ་སྐྲུན་ཁང་ལ་ཐའེ་ཝན་རྒྱལ་གཉེར་དཔེ་མཛོད་ཁང་གི་ལས་དོན་ལེགས་གྲས་ཀྱི་གཟེངས་རྟགས་བྱ་དགའ་ཐོབ་འདུག། བོད་ཀྱི་དྲ་གནས་ནང་གངས་ལྗོངས་དཔེ་སྐྲུན་ཁང་ནི་ཐའེ་ཝན་གྱི་དཔེ་སྐྲུན་ཁང་5000ཙམ་ཡོད་པའི་ཁོངས་ནས་དཔེ་སྐྲུན་ཁང་180ལྷག་ལ་ལས་དོན་ལེགས་གྲས་ཀྱི་གཟེངས་རྟགས་བྱ་དགའ་ཐོབ་མཁན་གྲས་ཡིན་འདུག། གངས་ལྗོངས་དཔེ་སྐྲུན་ཁང་ནི་2010ལོར་ཐའེ་ཝན་དུ་བཙུགས་པ་ནས་བཟུང་གཙོ་བོ་རྒྱ་ཡིག་ནང་ཁ་སྐོང་ཆེད་བོད་དང་འབྲེལ་དེབ་རིགས་པར་སྐྲུན་ཞུ་བཞིན་ཡོད་པ་དང་། ད་ཕན་བོད་ཀྱི་གནས་བབ་དང་ལོ་རྒྱུས་སོགས་ཀྱི་བརྗོད་བྱ་འཁོད་པའི་དེབ་10པར་སྐྲུན་བྱས་ཏེ། ཐའེ་ཝན་དང་ཧོང་ཀོང་གི་དཔེ་དེབ་ཁང་ནང་འགྲེམས་སྤེལ་བྱེད་བཞིན་ཡོད་འདུག། ཡང་བོད་ནང་ནས་རང་ལུས་མེར་སྲེག་གི་དོན་རྐྱེན་ཐོག་མར་བྱུང་ས་དང་བར་དུ་མུ་མཐུད་མི་མང་པོས་རང་ལུས་མེར་སྲེག་བཏང་ས་མདོ་སྨད་རྔ་པ་ནི་རྒྱ་ནག་གཞུང་གི་དམ་དྲག་གི་ས་ཁུལ་གཙོ་བོ་ཞིག་ཆགས་ཡོད་པ་རེད། ཡང་ཀིརྟི་དགོན་གྱི་སྐྱབས་མགོན་ཡུ་རོབ་ཡུལ་གྲུ་ཁག་ཏུ་བོད་ཀྱི་གནས་སྟངས་སྐོར་གསུང་བཤད་དང་མི་སྣ་མཇལ་འཕྲད་གནང་རྒྱུ་ཕེབས་ཡོད་པ་རེད། གཟའ་ཕུར་བུའི་ཉིན་སུད་སི་གྲོང་ཁྱེར་ཇི་ནི་ཝར་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་འཚོགས་པའི་སྐབས་དང་བསྟུན། གཞུང་འབྲེལ་མིན་པའི་ཚོགས་པ་ལྔ་ཡིས་གོ་སྒྲིག་བྱས་ཏེ། རྒྱལ་ཚོགས་སུ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་བོད་ཀྱི་ནང་ཆོས་འཚོ་གནས་ཀྱི་ཉེན་ཁ་ཞེས་པའི་བརྗོད་གཞིའི་སྐོར་གྱི་འདུ་འཛོམས་སུ་གཏམ་བཤད་གནང་མཁན་ཀིརྟི་རིན་པོ་ཆེ་དང་ཏེ་ལོ་རིན་པོ་ཆེ། པོ་ལན་གྱི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཞིག་གི་སྐུ་ཞབས་ཨེ་ཌམ་ཁོ་ཛེལ་བཅས་ཕེབས་ཡོད་འདུག། ཡང་རྒྱལ་སྤྱིའི་གསར་འགྱུར་གཙོ་ཆེ་ཞིག་ནི། ལྷོ་ཨ་མི་རི་ཀའི་དམར་ཤོག་རྒྱལ་ཁབ་ཝེ་ནེ་ཛུ་ལའི་སྲིད་འཛིན་ཧུ་གོ་ཤ་ཝེས་སྐྲན་ནད་ཕོག་སྟེ་གྲོངས་ནས་ཉིན་གསུམ་འགྲོ་བཞིན་པའི་སྐབས་སུ་ཡུལ་མི་ཚོས་མཐའ་མའི་མྱ་ངན་བྱེད་ཀྱི་ཡོད་འདུག། ཨེ་པི་གསར་ཁང་ལ་ཡུལ་གྲུ་དེའི་སྲིད་འཛིན་སྲུང་དམག་གི་འགོ་གཙོས་ཤ་ཝེས་སྙིང་ཁྲག་འགག་ནས་ཤི་བ་རེད་ཟེར་བ་དང་། མཐའ་མ་འགྲོ་བའི་སྐབས་སུ་ན་ཟུག་ཞེ་དྲག་བྱུང་བ་རེད་ཅེས་གསལ་འདུག། ཝེ་ནེ་ཛུ་ལའི་གཞུང་གིས་བདུན་ཕྲག་གཅིག་གི་རིང་མྱ་ངན་ཞུ་རྒྱུ་བཀའ་བཏང་ཡོད་པ་དང་། ལྷོ་ཨ་མི་རི་ཀའི་ཡུལ་གྲུ་དེ་ཙམ་མ་ཟད། ལེ་ཏིན་ཨ་མི་རི་ཀའི་རྒྱལ་ཁབ་ཁག་ཅིག་གིས་ཀྱང་གཞུང་འབྲེལ་མྱ་ངན་བྱེད་རྒྱུ་གསལ་བསྒྲགས་བྱས་ཡོད་པ་རེད། རྒྱལ་ཁབ་དེའི་རྩ་ཁྲིམས་ནང་གསལ་བ་བཞིན་ཟླ་བ་གཅིག་གི་དུས་ཡུན་ནང་སྲིད་འཛིན་གྱི་འོས་བསྡུ་འཚོགས་དགོས་ཀྱི་ཡོད་པ་ཚོད་དཔག་བྱེད་ཀྱི་ཡོད་འདུག། ཡང་ཤ་ཝེས་ཀྱིས་ཝེ་ནེ་ཛུ་ལར་མི་ལོ་14རིང་དབང་སྒྱུར་བྱས་པ་དང་། མང་ཚོགས་ཀྱི་རྒྱབ་སྐྱོར་ཐོབ་ཆེད་ཨ་མི་རི་ཀར་སྐྱོན་བརྗོད་ཡང་ཡང་བྱས་ཡོད་པ་རེད། ཡང་ཨ་མི་རི་ཀ་གཙོས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་སྲུང་སྐྱོབ་ལྷན་ཁང་གི་ཚོགས་མི་ཚོས་ཉེ་ཆར་བྱང་ཀོ་རི་ཡས་རྡུལ་ཕྲན་ཚོད་ལྟ་བྱས་པའི་རྐྱེན་གྱིས་སླར་ཡང་དམ་དྲག་ཉེས་ཆད་ལྗིད་པོ་བཀལ་རྒྱུར་གྲ་སྒྲིག་བྱེད་བཞིན་པའི་སྐབས་འདིར། བྱང་ཀོ་རི་ཡས་ཨ་མི་རི་ཀར་རྡུལ་ཕྲན་མཚོན་ཆའི་རྒོལ་རྡུང་གཏོང་རྒྱུ་ཉེན་བརྡ་གཏོང་བཞིན་ཡོད་འདུག། གཟའ་ཕུར་བུའི་ཉིན་བྱང་ཀོ་རི་ཡའི་ཕྱི་སྲིད་ལྷན་ཁང་གིས་བྱང་ལ་བཙན་ཤེད་བྱེད་མཁན་གྱི་ལས་ཁུངས་ཨ་མར་རྡུལ་ཕྲན་གྱི་གཏོར་རྒོལ་གཏོང་རྒྱུའི་ཐོབ་ཐང་ཡོད་པ་ལྟར་ལག་བསྟར་བྱ་རྒྱུ་ཡིན་ཟེར་བ་དང་། དེ་ལྟར་བྱ་དགོས་པའི་རྒྱུ་མཚན་ནི་ཨ་མི་རི་ཀས་རྡུལ་ཕྲན་གྱི་དམག་འཁྲུག་འགོ་བཙུགས་གྲབས་ཡོད་ཅེས་བཤད་འདུག། བྱང་ཀོ་རི་ཡས་གསལ་བསྒྲགས་བྱས་པའི་ཉིན་དེ་གར་ལྷོ་ཀོ་རི་ཡར་དམག་དོན་གྲ་སྒྲིག་ཚད་མཐོ་རུ་གཏོང་སྟེ་བྱང་ཀོ་རི་ཡའི་དམག་ཤུགས་ལ་གདོང་ལེན་བྱ་དགོས་ཅེས་བཤད་འདུག། དེའི་ཁར་བྱང་ཀོ་རི་ཡའི་གཞུང་གིས་ཕྱི་ལོ་1953ལོར་གོ་མཚོན་འཕེན་རེས་མཚམས་འཇོག་བྱེད་རྒྱུའི་ཁས་ལེན་དེ་མེད་པ་བཟོ་རྒྱུའི་འཆར་གཞི་ཡོད་ཅེས་བཤད་ཡོད་པ་རེད། ཡང་ཨ་མི་རི་ཀའི་གྲོས་ཚོགས་གོང་མའི་གསང་བའི་ལས་དོན་ཚོགས་ཆུང་གིས་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་གིས་མིང་འདོན་གནང་བའི་དབུས་གསང་བའི་ལས་དོན་ཁང་གི་འགོ་འཛིན་གསར་པར་མོས་མཐུན་གནང་འདུག། ཚོགས་ཆུང་དུ་འོས་འཕེན་པའི་སྐབས་སུ་དབུས་གསང་བའི་ལས་དོན་ཁང་གི་འགོ་འཛིན་གསར་པར་རྒྱབ་སྐྱོར་མང་མོས་ཐོབ་པར་བརྟེན། བདུན་ཕྲག་འདིའི་ནང་གྲོས་ཚོགས་གོང་མའི་འཐུས་མི་ཡོངས་ཀྱིས་ཁོང་བསྐོ་གཞག་གནང་མིན་ཐད་འོས་འཕེན་རྒྱུ་ཡིན་ཞིང་། དབུས་གསང་བའི་ལས་དོན་ཁང་དང་འབྲེལ་བའི་ལས་དོན་ནི་གསང་རྒྱ་ཆེ་བའི་ལས་དོན་ཞིག་ཡིན་སྟབས། ཚོགས་ཆུང་གི་འོས་བསྡུ་དེ་གསང་བའི་ཐོག་ནས་ཚོགས་ཡོད་པ་དང་། དེའི་སྐོར་གླེང་སློང་ཇི་འདྲ་བྱུང་མིན་གྱི་ཞིབ་ཕྲའི་གནས་ཚུལ་ཐོན་མེད་པ་རེད། འོན་ཀྱང་སྲིད་འཛིན་ལས་ཁུངས་ཀྱིས་གྲོས་ཚོགས་ཀྱི་འབྲེལ་ཡོད་ཚོགས་ཆུང་ལ་ཕྱི་རྒྱལ་དུ་ཡོད་པའི་ཨ་མི་རི་ཀའི་མི་སེར་ཡིན་པའི་དོགས་ཡོད་འཇིགས་སྐུལ་བར་ཨ་མི་རི་ཀའི་གཞུང་གིས་བཀའ་འཁྲོལ་ཡོད་པའི་ཐོག་ཌོ་རོན་ནམ་མི་མེད་གནམ་གྲུ་བརྒྱུད་གཏོར་རྒོལ་བྱས་པའི་ཞིབ་ཕྲའི་གནས་ཚུལ་སྤྲད་པའི་རྣམ་པ་ཡོད་ཅིང་། གྲོས་ཚོགས་འཐུས་མི་ཁག་ཅིག་གིས་སྐུ་ཞབས་ཨོ་བྷ་མའི་འཛིན་སྐྱོང་གི་རྩོད་གླེང་ཡོད་པའི་ཌོ་རོན་གཏོར་རྒོལ་གྱི་སྲིད་ཇུས་ཐད་ཁྲིམས་ཀྱི་གནས་བབ་ཇི་འདྲ་ཆགས་ཀྱི་ཡོད་མེད་གསལ་ཁ་དགོས་ལུགས་གསུང་གི་ཡོད་འདུག། སྐུ་ཞབས་ཇོན་བྷྲེ་ནན་ནི་ཨ་མི་རི་ཀའི་སྲིད་འཛིན་གྱི་ལས་དུས་སྔོན་མའི་སྐབས་སུ་འཇིགས་སྐུལ་བར་ཁ་གཏད་ལས་དོན་ཚོགས་པའི་སློབ་སྟོན་པ་གཙོ་བོ་ཞིག་ཡིན་པ་དང་། ཁོང་གིས་དོགས་ཡོད་མི་རྣམས་དམིགས་སུ་བཀར་ནས་མེད་པ་བཟོ་རྒྱུའི་སྲིད་ཇུས་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ཅེས་གསུངས་མྱོང་ཡོད་པ་རེད། མཚམས་འདི་ནས་དེ་རིང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུས་ཚར་བ་ཡིན། རྒྱུན་དུ་ནས་ང་ཚོའི་གསར་འགྱུར་རྣམས་ཞིབ་ཕྲ་རླུང་འཕྲིན་དང་བརྙན་འཕྲིན་དེ་བཞིན་དྲ་ཚིགས་བརྒྱུད་ནས་གསན་གཟིགས་གནང་རོགས་གནང་། ལས་རིམ་གཟིགས་པར་ཐུགས་རྗེ་ཆེ།